འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རང་ཐོག་ཞུས་ཟེར་ཏེ། ད་དེ་རིང་གི་གནས་ཚུལ་དེ་འདྲ་ཡིན་ན་སྔོན་མ་གི་གནས་ཚུལ་ཞིག་དང་འབྲེལ་བའི་ཐོག་ནས་རེད་འདུག་ཟེར་ན་མི་འགྲིག་རྒྱུ་མི་འདུག་དེ་ག་རེ་ཟེར་ཙམ་ད་དེ་སྔོན་ཡུ་ཁུ་རེན་གྱི་ཐོན་འབུ་བདག་པོ་དེ་འདྲ་ཅིག་ལྐོག་གསོད་གཏོང་རྒྱུ་དོན་རྐྱེན་བྱུང་ལེ་མ་རེད། དེ་ཡིན་ཙམ་ད་དེ་ལྐོག་གསོད་གཏོང་མཁན་དེ་འཛིན་བཟུང་བྱས་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་7པའི་གི་ཚེས་པ་3ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཉི་མ་ཁ་ཤས་གོང་ནས་ཡིན་ས་ཡོད། དེ་ཡུ་ཁུ་རེན་གྱི་ཕྱུག་བདག་ཐོན་འབུ་བདག་པོ་དེ་འདྲ་ཅིག་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་བ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་ཁོ་བསྡད་ས་གི་ཁང་པ་དེ་འདྲ་ནང་འབར་མདེལ་བཀལ་ནས། ཨ་ནི་ཁོ་དང་ད་ཁོ་རང་གི་བཟའ་ཟླ་དེ་ནས་སྤུ་གུ་གཅིག་ཡོད་ས་རེད། ད་དེ་གསུམ་ཀ་རྨས་སྐྱོན་ཕོག་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ནའི་རྨས་སྐྱོན་ལྗིད་མོ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཡིན་ནའི་ད་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་ཆེད་དུ་དམིགས་ནས་ལྐོག་གསོད་གཏོང་རྒྱུ་གི་དམིགས་བསལ་གྱི་འབར་གས་ཀྱི་དོན་རྐྱེན་ཅིག་བྱུང་ཡིན་པ་ལ་ར་སྤྲོད་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ད་སྐབས་དེ་དུས་ཨ་ནི་ཀྱི་ད་འབར་གས་ཀྱི་དོན་རྐྱེན་བྱུང་ས་དེ་འདྲ་ཡིན་ན། ད་ཡུ་རོབ་ཀྱི་རྒྱལ་ཁབ། འཛམ་གླིང་ནང་རྒྱལ་ཁབ་ཆུང་ཤོས་ཡིན་པ་བཤད་བསྡད་པའི་གི་མོ་ན་ཁོ་ལབ་ཡ་འདིའི་ནང་ལོགས་ལ་ཡིན་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་དོན་རྐྱེན་དེ་བྱུང་ནས་བཟུང་དེ་ནས་ཁོ་རང་ཚོ་དང་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་ད་འདིའི་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཞིབ་འཇུག་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་མཐའ་མ་དེ་ལ་ད་ཞིབ་འཇུག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ད་ཅི་ཟེར་གི་རེད་ཅིག་རྒྱལ་ཁབ་མང་པོ་གི་མཉམ་འབྲེལ་གི་བཙུགས་པའི་གི་དེ་ནི་ཉེན་རྟོག་པ་གི་སྒྲིག་འཛུགས་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཨ་ནི་ཞིབ་འཇུག་བྱས་ནས་མཐའ་མ་དེ་འཛིན་བཟུང་བྱེད་ཐུབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་འདི་ལོག་འདུག་འཛིན་བཟུང་བྱེད་མཁན་གི་ད་རེས་མྱུལ་ཞིབ་བྱེད་མཁན་གཙོ་བོ་ཅིག་ཡོད་རེད་པ། འགན་འཁུར་མཁན་དེ་འདྲ་ཡིན་ན་ཨིན་ཊར་ཕོལ་ལབ་ཡ་འདི་རེད་ཤག་ད་དེ་འདྲ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཕན་ཚུན་ནང་ཁུལ་གི་འབྲེལ་མཐུད་ཀྱི་དམིགས་བསལ་གྱི་སྒྲིག་འཛུགས་ཅིག་ཡིན་པ་ཟེར་ཡ་ཅིག་རེད་པ། Intergovernmental Organization ལབ་ནས། ད་ལྟ་ལ་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཡོངས་གྲགས་ཐོག་ནས་བཤད་བསྡད་ཡ་དེ་འདྲ་ཡིན་ན། འདི་རེད་ཤག་ད་འཛམ་གླིང་རྒྱལ་སྤྱི་གི་ཉེས་ཅན་པ་ག་འདྲ་ཡིན་ན་ད་དེ་ཚོ་ལ་ཞིབ་འཇུག་འཛིན་བཟུང་བྱེད་རྒྱུ་དང་འབྲེལ་བའི་གི་ཉེན་རྟོག་པ་གི་སྒྲིག་འཛུགས་ཟེར་གི་རེད་པ། The International Criminal Police Organization ལབ་ནས་དེ་འདྲ་ཅིག་རེད་ཤག་ད་དེའི་ཨ་ནི་འཛམ་བུ་གླིང་ནང་ལོགས་ནས་ཉེན་རྟོག་པ་གི་ད་སྒྲིག་འཛུགས་ཆེས་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། ད་འཛམ་གླིང་ནང་ལོགས་ནས་ཨ་ནི་དྲག་སྤྱོད་པ་དང་ཡང་ན་མི་བསད་དོན་རྐྱེན། ད་འཇོག་སྒོ་ལྐོག་གསོད་གཏོང་རྒྱུ་གི་དེ་འདྲ་གི་གནད་དོན་བྱུང་བ་ཡིན་ན། ད་དེ་ཚོ་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཕལ་ཆེར་ག་ས་ག་འདྲ་ད་དེ་འདྲ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ཡན་ལག་དེ་འདྲ་ཡོད་ནས་འདི་ཚོ་གི་ཨ་ནི་ཞིབ་འཇུག་དང་འབྲེལ་བའི་གི་འཛིན་བཟུང་བྱེད་ཀྱི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཉེན་རྟོག་པ་གི་སྒྲིག་འཛུགས་ཆེན་པོ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེའི་གི་ཞིབ་འཇུག་གི་འོག་ནས་ད་རེས་ཨ་ནི་ལྐོག་གསོད་གཏོང་མཁན། ལྐོག་གསོད་གཏོང་ཡག་གི་ད་ཐབས་ཤེས་གཏོང་མཁན་འདི་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་གི་གནས་ཚུལ་རེད་དེ་ཤག་ད་ལྐོག་གསོད་གཏོང་མཁན་ཟེར་ན། ད་ད་ལྟ་ལྐོག་གསོད་གཏོང་རྒྱུ་དེ་སེལ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མ་རེད། ད་སྔ་སྟོད་ཡིན་ན་གནས་ཚུལ་ཅི་ཐོན་རེད་ཟེར་ཙམ་པ། ད་དེ་གནས་ཚུལ་བྱུང་ས་དེ་མོ་ན་ཁོ་ལབ་ཡ་རྒྱལ་ཁབ་འདིའི་ནང་ལོགས་བྱུང་། ད་དེའི་ཕར་ཐད་ཀར་ས་མཚམས་འབྲེལ་བསྡད་དེ་ཧྥ་རན་སི་ཡིན་དུས། དེ་ནི་ཧྥ་རན་སི་ནང་ལོགས་ལ་ལྐོག་གསོད་གཏོང་མཁན་དེ་བྲོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ན་ད་ཕྱིས་སུ་ཧྥ་རན་སི་ནས་ད་གང་འདྲ་ཟེར་ནས་ཕར་འགྲོ་ཡིན་པ་ཡིན་ན་འཇར་མ་ནི་ནང་ལ་ཡོད་ས་རེད་པ། འཇར་མ་ནི་ནང་ལོགས་ནས་ད་བཟུང་ས་དེ་འཇར་མ་ནི་གི་ས་ཐོག་ནས་བཟུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་བཤད་སྲོལ་བྱས་པ་ཡིན་ན་ཉེན་རྟོག་པ་འཇར་མ་ནིའི་ཉེན་རྟོག་པ་དེ་ཚོ་ཨ་ནི་ལྷག་པར་དུ་ད་ལྟ་གི་ཁོ་རང་ཚོ་གི་ཨིན་ཊར་པོལ་ལབ་ཡ་གི་དེའི་གི་ཉེན་རྟོག་པ་མི་འདུག་དེ་ཚོ་འཇར་མ་ནི་ནང་ལོགས་ཞིབ་བཤེར་བྱས་ནས་ད་ལྟ་ཨ་ནི་ལྐོག་གསོད་གཏོང་མཁན་འདི་གི་ཁང་པ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་ཅི་ཟེར་དགོས་རེད། ཉེན་རྟོག་པ་དེ་ཚོ་འཛུལ་ནས་ཨ་ནི་འཛིན་བཟུང་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་དང་པོ་མོ་ན་ཁོ་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་ལྐོག་གསོད་གཏོང་ཡ་གི་འཆར་གཞི་བཏིང་ཡོང་དུས། ད་དེ་ལམ་ལྷོང་མ་བྱུང་། དེ་ནས་ཧྥ་རན་སི་ནང་བྲོས། དེ་ནས་ག་ལེ་འཇར་མ་ནི་ནང་ཕར་སོང་ཡོད་པའི་གནས་ཚུལ་ཡོད། ད་བཤད་སྲོལ་བྱས་པ་ཡིན་ན་འདི་རྒྱུན་ལྡན་འཇར་མ་ནི་ནང་ལོགས་བསྡད་མཁན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཡིན་དུས་ཨ་ནི་སྡོད་ས་ནང་ལོགས་ནས་ད་ཉེན་རྟོག་པ་འཛུལ་ནས་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ད་འོ་ན་མི་འདི་སུ་རེད་ཟེར་ཙམ་པ། ཨ་ནི་མི་འདི་གི་མིང་ལ་འདི་ལབ་འདུག་ཨ་ན་སི་ཏ་སི་ཡ་བྷ་རེ་ཛོབ་སི་ཀ་ལབ་ནས་འདིར་གྱི་ལབ་འདུག་ལོ་39ཡིན་པ་བཤད་འདུག་དེ་བུད་མེད་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་ར་སྤྲོད་བྱུང་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་མོ་འདྲ་ཡིན་ན་ཨ་ནི་བུད་མེད་ཡིན་པ། འཇར་མ་ནི་ནང་བསྡད་རྒྱུ་དེ་འཇར་མ་ནི་མ་ཡིན་པ་བྱས། ཨ་ནི་འཇར་མ་ནི་ནང་བསྡད་རྒྱུ་ད་ཤོག་ཅོག་འདྲ་ཡིན་ན་ག་རེ་ཡིན་ན་དེ་འདྲ་གི་ཚུལ་དུ་བསྡད་བསྡད་ནས། ཨ་ནི་མི་ཁུངས་དེ་འདྲ་ཡིན་ན་ཡུ་ཁུ་རེན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ངས་ཁ་སང་དོན་རྐྱེན་དེ་དང་འབྲེལ་བའི་བརྙན་ཐུང་བཟོས་པ་ནང་ལོགས་ལ། ལྐོག་གསོད་དོན་རྐྱེན་ཞུ་རྒྱུ་དེ་ལ་ཨ་ནི་ཅི་ཟེར་གི་རྒྱུ་མཚན་འདྲ་མ་སོང་ན་གཉིས་ཡོད་རེད། གཅིག་ཅི་རེད་ཟེར་ན་ཨ་ནི་ཕྱུག་བདག་ཆེན་པོ་འདི་ཡང་ཡིན་ན་ཨ་ནི་ཁོ་གི་སྔ་སྟོད་ལ་ད་ཌ་ནི་པོ་རོ་ཟེར་ནས་ཡུ་ཁུ་རེན་གི་ས་ཆ་དེ་ཚོ་ཅིག་ཡར་རྒྱས་གཏོང་རྒྱུ་དེ་འདྲ་གི་ཐོག་ལ་དཔལ་འབྱོར་བེད་སྤྱོད་གཏོང་ནས་ཡག་པོ་བྱས་ཡོད་ས་རེད། དེ་ཡིན་པས་ཡིན་ནའི་ཕྱིས་སུ་ཨ་ནི་ར་ཤི་ཡ་གི་བཙན་བཟུང་བྱས་པའི་ཁི་རི་མི་ཡ་ཟེར་ཡ་འདི་གི་ས་ཐོག་ནས་ད་ར་ཤི་ཡ་གི་མི་ཡིན་མིན་མི་ཤེས་མ་གཏོགས་ད་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ས་ཆ་ནང་ལོགས་ནས་དེ་ནས་ཁོ་རང་གི་ཨ་རག་དང་དེ་འདྲའི་ཕར་ཚུར་ཚོང་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། དེ་ཡིན་ཙང་མ་ད་དེ་འདྲའི་ཚོང་ཤུགས་ཆེན་པོ་རྒྱབ་ཡོང་དུས་ཁི་རི་མི་ཡ་འདི་ནང་ད་དེ་ར་ཤི་ཡ་གི་བཙན་བཟུང་བྱས་པ་ཡིན་དུས་ར་ཤི་ཡ་གི་དཔལ་འབྱོར་ལ་རང་བཞིན་གི་ཅི་ཟེར་གི་རོ། ཁེ་ཕན་ཡོང་རྒྱུ་གི་གནད་དོན་ཅིག་ཆགས་ནས། དེ་བཤད་སྲོལ་བྱས་པ་ཡིན་ན་དེ་ནང་ཚོང་རྒྱག་དུས་ར་ཤི་ཡ་གི་མི་དང་མཉམ་དུ་ལག་འབྲེལ་བྱེད་ཚུལ་གི་དེ་འདྲ་གི་གནས་ཚུལ་ཡང་བཤད་ཉེན་ཡོད་ས་རེད། ད་གང་ལྟར་དེ་འདྲ་ལ་མ་ལྟོས་པ་མདོར་བསྡུས་ན་ཡུ་ཁུ་རེན་སྲིད་གཞུང་གི་ཡིན་ན་ཨ་ནི་ཁོ་རང་ལ་དེ་ནས་ཅི་ཟེར་གི་རོ་ཅིག་ཁོ་རང་ཚོ་གི་ཉེས་ཆད་བཀལ་ནས་ད་ཡོང་མི་ཆོག་ཡ་དང་ཁོ་རང་གི་རྒྱུ་དངོས་ཡུ་ཁུ་རེན་ནས་ཡོད་པ་ཡིན་ན་བཀག་སྡོམ་བྱེད་རྒྱུ། དེ་ནས་གཙོ་བོ་དེ་ཁོ་དེ་འདྲ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཁི་རི་མི་ཡ་ནང་ལ་ཚོང་འབྲེལ་དེ་འདྲ་བྱེད་ཡོང་དུས་དེའི་གི་ར་ཤི་ཡ་གི་དཔལ་འབྱོར་དང་རང་བཞིན་འབྲེལ་བ་ཆགས་ཡོང་དུས་ཨ་ནི་ལས་ཀ་དེ་འདྲ་ཡིན་ན་རང་བཞིན་གྱི་རྒྱལ་ཚོང་པ་གི་ངོ་བོ་ཅིག་ལ་ངོས་འཛིན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད། དེའི་གི་ཡིན་པའི་གི་རྒྱུ་མཚན་དེ་ནི་ཡུ་ཁུ་རེན་གི་མི་མང་ཁྲོད་ལ་ཡིན་ན་ད་སྔོན་མ་ཁོ་ཅི་ཟེར་གི་རོ་ཅིག་རྒྱུ་ཆེན་པོ་ཡིན་པ་བྱས། དེ་ནས་ཡུ་ཁུ་རེན་ནང་ལོགས་ནས་ཕལ་ཆེར་སྐབས་གཅིག་ལ་ཕྱུག་བདག་ཨང་23་རེ་གྱིས་དེ་འདྲ་གི་ཆགས་ནས་སྐད་གྲགས་ཆེན་པོ་ཆགས་ཡོད་པའི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་མི་མང་ཆེ་བ་གི་ངོ་ཤེས་ཡ་འདྲ་ཅིག་ཆགས་ནས་ཡིན་པ་ཡིན་ནའི་ད་ཁོ་གི་ལས་ཀ་བྱེད་སྟངས་དེ་འདྲ་བྱེད་ཡོང་དུས་དེ་ནས་མི་མང་པོ་གི་ཁོ་ལ་ལྟ་ཤོག་དེ་ལོག་པ་ཆགས་ཀྱི་དང་དེ་ནས་རྒྱལ་ཚོང་བ་གི་ངོས་འཛིན་བྱེད་རྒྱུ་གང་དང་དེ་འདྲ་གི་གནས་ཚུལ་ཆགས་ཡོང་དུས་དེ་ནས་མི་མང་པོ་མ་དགའ་བ་ཁོ་ལ་སྙིང་ནད་འཛིན་མཁན་མི་མང་པོ་ཡོད་ཟེར་གི་ར། ཡུ་ཁུ་རེན་ནང་ལ་ད་དེ་འདྲ་གི་དོན་རྐྱེན་གཅིག་གི་ཐོག་ནས་ཨ་ནི་ཁོ་ལྐོག་གསོད་གཏོང་རྒྱུ་དང་འབྲེལ་བ་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་གཉིས་པ་དེ་འདྲ་ཡིན་ན་ད་ཁོ་རང་ཕྱུག་བདག་རེད་ཚར་དུས་ནི་ཅི་ཟེར་གི་རོ་ཅིག་ད་འཛམ་གླིང་ནང་ལ་མི་ཕྱུག་བདག་ལས་སྤྲང་མོ་མང་པོ་ཡོད་ལེ་མི་རེད། ད་དེ་ནང་ལ་མི་མང་པོ་གཅིག་འདྲ་ཡིན་ན་ཡང་ཅི་ཟེར་གི་རོ་ཕྱུག་བདག་དེ་སོ་སོ་གི་དཀའ་ལས་རྒྱག་ནས་ཅིག་ལས་ཀ་ལས་རྒྱུ་དེ་ལྷག་བསམ་རྣམ་དག་ཡང་ན་བླ་མ་དཀོན་མཆོག་དྲང་པོ་དྲང་བཞག་གི་ཐོག་ནས་བྱས་པ་བྱས་ནས་རྒྱུ་དངོས་གསོག་ཡ་འཇོག་མ་ཡིན་པ་དེ་ནས་མི་གཞན་པ་དེ་ཚོ་ཚོང་གི་ཐོག་ནས་མགོ་སྐོར་བསླུ་བྲིད་བྱས་ནས། ད་དེ་འདྲ་གི་ཐོག་ནས་ཡང་རྒྱུ་མང་པོ་གསོག་ནས་ཕྱུག་བདག་ཆགས་འགྲོ་མཁན་དེ་འདྲ་ཡོད་ལེ་རེད་བ། དེ་ཡིན་ཙང་མ་ད་ལྟ་ཁོ་ཕྱུག་བདག་ཆགས་དེ་འདྲ་ཡིན་ན་ཡང་ཕྱིས་སུ་ཅིག་དངུལ་ཁང་དང་དེ་འདྲ་གི་འབྲེལ་བའི་ཐོག་ནས་དངུལ་ཁྲིམས་འགལ་གི་ཐོག་ནས་ཕར་ཚུར་བརྗེ་རེས་བྱེད་རྒྱུ་དང་ཅིག་མགོ་སྐོར་གཏོང་རྒྱུ་དང་ད་དེ་འདྲ་གི་ཡང་གནས་ཚུལ་མང་པོ་ཡོད་ས་རེད། དེ་ཡིན་ཙང་མ་ད་དེ་འདྲའི་མི་མང་པོ་ཅིག་ལ་མགོ་སྐོར་གཏོང་རྒྱུ་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་དེ་ནི་མི་སྒེར་མང་པོ་ཅིག་འཁོན་འཛིན་ཆགས་རྒྱུ་གི་གནད་དོན་ཡོད་ཡོང་དུས་ཡང་དེ་ཚོ་གོ་ཨ་ནི་ཅིག་ཁོ་ལྐོག་གསོད་གཏོང་རྒྱུ་དེ་དང་འབྲེལ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གནད་དོན་དེ་གཉིས་དེ་དག་ཁོ་ལྐོག་གསོད་གཏོང་རྒྱུ་འབྲེལ་བ་གཙོ་བོ་ཆགས་བསྡད་པ་དེ་རེད། དེ་མ་གཏོགས་ད་གཞན་པ་འགྲོ་ས་མེད་པ་ཅིག་དེ་ཡིན་ཙང་མ་ད་ད་རེས་ཨ་ནི་ཅིག་ཁོ་ལྐོག་གསོད་གཏོང་རྒྱུ་ལྐོག་གསོད་གཏོང་ཡག་གི་འཆར་གཞི་བཏིང་མཁན་དེ་ཡུ་ཁུ་རེན་གི་མི་ཡིན་དུས་དེ་ད་ལྟ་ཨ་ནི་ཅིག་ཞིབ་འཇུག་འགྲོ་བཞིན་པ་རེད་མ་གཏོགས་ཨ་ནི་ཅིག་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལས་ཤེས་ཐུབ་རྒྱུ་དེ་ཡུ་ཁུ་རེན་གི་སྤྱི་མི་དེ་འདྲ་གཅིག་གི་ཁོ་ལྐོག་གསོད་གཏོང་རྒྱུ་གི་གནད་དོན་དེ་འདྲ་བྱུང་དུས་གཙོ་བོ་དེ་ཨ་ནི་ཡུ་ཁུ་རེན་གི་ད་ལྟ་གི་ཅིག་རང་དབང་གི་འཐབ་རྩོད། ད་ཅིག་ར་ཤི་ཡ་ལ་ཕར་རྒོལ་བྱས་བསྡད་པ་བཙན་འཛུལ་ལ་ཕར་རྒོལ་བྱས་བསྡད་པ་དེ་དེ་གི་ཁྲོད་ནས་ཁོ་གི་སྔོན་མ་ཅིག་རྒྱལ་ཚོང་བ་གི་ལས་ཀ་ལས་རྒྱུ་གི་དེ་འདྲ་གི་བག་ཆགས་ན་མ་སོང་ན་ངེས་པ་ཅིག་ཡ་ཡོད། ད་དེ་འདྲ་དང་འབྲེལ་བ་ཡོད་ཚུལ་བཤད་ཆོག་རྒྱུ་གི་གནས་ཚུལ་ཅིག་རེད་ཤག་ད་དེ་དང་མཉམ་དུ་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ཁོ་ཟེར་གྱི་མི་འདུག་ད་མོ་དེ་འདྲ་འབར་གས་ཀྱི་དོན་རྐྱེན་བྱུང་ནས་ཕར་བྲོས་ཟེར་ཡོང་དུས་ཙམ་པ་ད་དེ་དེའི་རིགས་ཀྱི་བརྙན་ཆས་དེ་འདྲ་གི་པར་རྒྱག་ཡོད་ས་རེད། པར་རྒྱག་ཡོང་དུས་དེ་ནང་ལོགས་སྐབས་དེ་དུས་ཤར་ཡ་དེ་ད་ཅིག་བུད་མེད་ཅིག་མ་ཡིན་པ་བུ་ཅིག་རེད་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་བྱུང་ཡོད་ས་རེད། ཡིན་པ་ཡིན་ནའི་ད་དེའི་ཉེན་རྟོག་པ་གི་ར་སྤྲོད་གསལ་པོ་བྱས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་སྐབས་དེ་དུས་མོ་རང་ཡོང་དུས་ཨ་ནི་བུ་གི་ཆས་སྤྲད་ནས་ཆས་རྫུན་མ་སྤྲད་ནས་ཟེར་ཡ་གྱུར་བ་ད་གང་ལྟར་དེ་འདྲ་བྱས་ནས་སླེབས་ཡོད་པའི་གི་གནས་ཚུལ་དེ་ནས་ཨ་ནི་ངོ་མ་ཡིན་པ་དེ་ཨ་ནི་བུད་མེད་ཡིན་པ་ཡིན་པ་ཡིན་ནའི་སྐབས་དེ་དུས་ཆས་རྫུན་མ་སྤྲད་ནས་དེ་ནས་ད་ལྟ་གི་ཡུ་ཁུ་རེན་ཕྱུག་བདག་མི་འདི་འབར་གས་གོང་ནས་ལྐོག་གསོད་གཏོང་རྒྱུ་གི་ཐབས་ཤེས་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་ར་སྤྲོད་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་མོ་རང་ཁྲིམས་གཏུག་བྱེད་མཁན་གྱི་ད་དམིགས་བསལ་གྱི་ཁྲིམས་རྩོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡོད་ལ་མེད་རེད། དེ་ཚོ་གི་བཤད་སྲོལ་ཅི་རེད་འདུག་ཟེར་ཙམ་པ་མོ་རང་གཅིག་པོ་མ་ཡིན་པ་དེ་ནང་ལོགས་ལའང་ཨ་ནི་དམིགས་བསལ་གྱི་ལྐོག་གསོད་གཏོང་རྒྱུ་དང་འབྲེལ་བའི་གན་རྒྱ་བཞག་མཁན་དེ་འདྲ་གི་ད་དམིགས་བསལ་གྱི་དྲག་རྒོལ་ཅིག་རེད་འདུག་ཟེར་ཡ་ཅིག་contract attack ལབ་ནས་ད་དེ་ལབ་དུས་ཙམ་པ་ཨ་ནི་མོ་དངོས་སུ་ཕི་ནང་ཡོང་ནས་འབར་མདེལ་དེ་ཚོ་བསྒར་ནས་ཁོ་ལྐོག་གསོད་གཏོང་ཡག་གི་ཐབས་ཤེས་གཏོང་མཁན་ཅིག་ཡིན་པ་ཡིན་ན་ཀྱང་དེའི་རྒྱབ་ལོགས་ལ་མི་མང་པོ་ཅིག་ཡོད་པ་མོ་དང་ལག་འབྲེལ་བྱེད་མཁན་དཔེ་འདྲ་བརྒྱབ་ན་ད་མོ་རང་གི་པེ་ཤག་ཕོན་ཆེ་ཅིག་མི་གཞན་པ་སར་ལེན་ནས་དེ་ནས་ཁོ་ལྐོག་གསོད་གཏོང་རྒྱུ་གི་འཆར་གཞི་བཏིང་བ་ཟེར་གི་རེད་པ། ད་དེ་འདྲ་བྱེད་མཁན་འཛམ་གླིང་གི་སྤྱི་ཚོགས་ནང་ལ་མང་པོ་ཡོད་རེད་པ། སོ་སོ་གི་མི་མ་དགའ་བ་དེ་འདྲས་བསད་དགོས་ཀྱི་ཡོད་ན་ད་དེ་ཐད་ཀར་བསད་ཡག་གི་བདེ་པོ་མེད་རྒྱུ་གི་གནད་དོན་ཡིན་ན་གཅིག་རེད། གཉིས་པ་དེ་སོ་སོ་གི་བསད་ཐུབ་ཀྱི་མེད་ན་གཅིག་རེད། ད་དེ་འདྲ་གི་སྐབས་སུ་ལ་དེ་ནི་མི་གཞན་པ་དེ་འདྲ་གླས་ནས་སོ་སོ་ལ་རྒྱུ་དཔལ་འབྱོར་ཡོད་པ་ཡིན་ན་དེ་ཅི་ཟེར་གི་རུ་རྒྱུ་དཔལ་འབྱོར་ཆེན་པོ་སྤྲད་ནས་དེ་ནི་ཕར་ཕྱོགས་དེ་གསོད་ཤོག་ཟེར་ཡག་གི་དེ་འདྲ་གི་སྤྱི་ཚོགས་ནང་ལ་ལས་ཀ་ལས་བསྡད་མཁན་གི་ཡོད་པ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཡིན་ཚུལ་བཤད་བསྡད་པ། ད་དེ་འདྲ་མཉམ་དུ་ཁ་འཕྲལ་ནས་མོ་རང་ལ་སྒོར་མོ་སྤྲད་ནས་ ཡང་མིན་ན་དེ་འདྲ་དང་མཉམ་དུ་ལ་ཅིག་ཚོགས་པ་གཞན་པ་དེ་འདྲ་གི་མཉམ་དུ་ལ་གན་རྒྱ་བཞག་ནས་ཁོ་རང་ཚོ་དེ་ནས་མོ་དངོས་སུ་ཕ་ནང་འགྲོ་ནས་ལག་རྟགས་བྱེད་མཁན་དེ་མོ་རང་བྱེད་རྒྱུ། དེ་ནས་ཁེ་བཟང་ཡོད་པ་དེ་ཚོ་མོ་རང་མཉམ་དུ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་ཚུལ་གི་བཤད་ཡོད་ཀྱི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་ཚོ་ག་རེ་ཡིན་པ་ལ་མ་ལྟོས་པ་ཨ་ནི་མོ་རང་ད་རེས་འཛིན་བཟུང་བྱས་ནས་ཨ་ནི་ད་ལྟ་ད་ཆི་ཟེར་གི་རེད་ཅིག་བཙོན་ཁང་ནང་ལོགས་ཡོད་པ་དེ་མོ་མིང་ཐོག་དེ་འཛིན་བཟུང་གི་ཐོག་ནས་གཙོ་བོ་དེ་བཤད་རྒྱུ་ག་རེ་ཟེར་འདུག་ཟེར་དང་ཨ་ནི་མི་དམར་གསོད་གཏོང་ཡ་ཐབས་ཤེས་གཏོང་རྒྱུ་གི་ཉེས་ཆད་ཟེར་ཡ་ཡོད་ར། མ་རེད་ཆགས་ཀྱི་ལོག་ཡ་ད་འདི་གོང་ནས་ད་ལྟ་བཙོན་འཇུག་བྱས་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེ་གི་ཞིབ་ཕྲ་དེ་གི་ཀུན་སློང་ངོ་མ་གང་ཡིན་མིན་དེ་ཚོ་གི་ཐོག་ནས་དེ་ནི་ད་རུང་ཞིབ་ཕྲ་གི་གནས་ཚུལ་ཐོན་མེད། དེ་ཐོན་ནས་དེ་ནི་བཙོན་འཇུག་ལོ་ག་ཚད་བྱེད་གི་རེད་ཟེར་རྒྱུ་དེ་ཚོ་ཡ་ཨ་ནི་གཞི་ནས་ད་ཅིག་ཁྲིམས་ཐག་གང་འདྲ་ཞིག་བཅད་གི་རེད་ཟེར་རྒྱུ་དེ་ཡོ་ཆི་ཟེར་གི་རེད་ཅིག་གནས་ཚུལ་གཞི་ནས་ཐོན་རྒྱུ་རེད། དེ་བས་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོང་ང་ཚོ་ཉག་ད་ཡང་ལོག་ཤོང་གི་ནང་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་སོང་འོ་དེ་འདྲ་ཡིན།